ཡ་ཇུ། ལ་དྭགས་སི་དེ་ནི་མི་མང་ལྷན་རྒྱས་ཚང་མ་དེ་ནི་ཉེ་ཞ་ཚང་མས་མཁྱེན་མཁྱེན་པ་ཡིན་ནོག། དང་དེ་རིང་ང་དང་རྒྱལ་ཁབ་གཉིས་སི་བར་ལ་དེ་ནི་དམག་འཁྲུག་ཆེ་སྐྱེལ་ཡིན་ནོག། དེ་སོང་པ་ད་ང་དང་མི་མང་ཚང་མས་ང་ལ་མི་མང་ང་ལ་དེ་ནི་ད་གསོལ་འདེབས་རིགས་སྨོན་ལམ་རིགས་སུ་བཏོན་ཏེ་དེ་ནི་དམག་འཁྲུག་ད་ཞི་ཅེས་སི་ཐབས་ཤེས་ཤིག་མ་གཏོགས་གཞན་ཐབས་ཤེས་ཅང་མེད་པ་སང་། དེ་ནི་ང་དང་ད་སྨོན་ལམ་གསོལ་འདེབས་རིགས་བཏོན་ནས་བསམ་ན། འོ་དེ་ནི་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ཁོང་མཛད་མཁན་ནི་དེ་ནི་དམག་འཁྲུག་ཞི་ཅེས་སི་སྨོན་ལམ་ཞིག་འདུག། འོ་དེ་དེ་ནི་ཉེ་ཞ་ཚང་མས་འོ་ཨི་བི་ཌི་ཡོ་ལ་ལྟ་སྟེ་འོ་དེ་ནི་གསོལ་བ་སྨོན་ལམ་བཏབ་པ་མཛད་ཟེར་ཏེ་ཞུ་བ་ཡིན་ཇུ། དེ་ནི་ངས་ཡང་ཨི་ཁ་ནས་ཐང་ཅིག་སིལ་ཡིན་ཡ་ལེ། སྐལ་ངན་དུས་ཀྱི་གཡོ་འཁྲུག་བཟློག་པའི་ཐུགས་དམ་རྒྱུད་བསྐུལ། གསོལ་འདེབས་སྨོན་ལམ་དུ་བྱ་བ་དྲང་སྲོང་དམོད་སྔགས་ཞེས་བྱ་བ་བཞུགས་སོ། ན་མོ་གུ་རུ་རཏྣ་ཏྲ་ཡ་ཡ། སྐལ་བཟང་ཞིང་གི་རྣམ་འདྲེན་ཤཱཀྱའི་ཏོག། སངས་རྒྱས་གཉིས་པ་ཨོ་རྒྱན་མཚོ་སྐྱེས་རྗེ། འཕགས་མཆོག་སྤྱན་རས་གཟིགས་དང་འཇམ་དཔལ་དབྱངས། ཕྱག་རྡོར་ལ་སོགས་བྱང་སེམས་ཉེ་སྲས་བརྒྱད། སྒྲོལ་མ་21་གནས་བརྟན་འཕགས་པའི་ཚོགས། རྩ་བརྒྱུད་བླ་མ་ཡི་དམ་ཞི་ཁྲོའི་ལྷ། གནས་གསུམ་མཁའ་འགྲོ་ཡེ་ཤེས་ལས་གྲུབ་པའི། ཆོས་སྲུང་ཕྱོགས་སྐྱོང་དཔལ་མགོན་70་སོགས། མངོན་ཤེས་རྫུ་འཕྲུལ་མཐུ་སྟོབས་མངའ་བ་རྣམས། རྩོད་ལྡན་འགྲོ་ལ་གཟིགས་ཤིང་དགོངས་སུ་གསོལ། སྐལ་ངན་དུས་མཐའི་སྐྱེ་འགྲོ་སྤྱི་མཐུན་གྱི། ལས་ངན་འབྲས་བུའི་མཚོ་ཆེན་རྡོལ་བ་ལས། དཀར་ཕྱོགས་གཡེལ་ཞིང་ནག་ཕྱོགས་བདུད་སྡེ་ཡི། ཁ་དྲག་དབང་ཆེན་མི་ཆེན་སེམས་རྩ་འགུལ། འཛམ་གླིང་ཕུང་བྱེད་རྡུལ་ཚོན་དམག་འཁྲུག་བསླངས། ལོག་སྨོན་འཕྲུལ་གྱི་མཚོན་ཆའི་འཐོར་རླུང་ཆེ། སྣོད་བཅུད་ཐལ་བའི་རྡུལ་དུ་སྐད་ཅིག་ལ། བརླག་པར་འགྱུར་ཉེའི་ལྟས་ངན་བྱ་མ་རྟ། སྣང་གྲགས་རྟོག་པའི་སྤྱོད་ཡུལ་མངོན་གྱུར་ཀྱང་། མ་རིག་སྐྱེ་བོ་རྨོངས་དང་ཐེ་ཚོམ་རྒྱལ། རབ་གཏུམ་ད་དུང་བྲེད་དུ་ཅང་མ་ཚོར། ཐོས་དང་དྲན་པ་ཙམ་གྱིས་འཇིགས་སྐྱེད་པའི། སྔར་མ་བྱུང་བའི་འཛམ་གླིང་འཕོ་འགྱུར་གང་། དེ་ཟློག་ཐབས་དང་རེ་ས་གཞན་ན་མེད། བསླུ་མེད་དཀོན་མཆོག་རྩ་གསུམ་ཁྱེད་རྣམས་ལ། ཁྱེའུས་ཕ་མར་འབོད་འདྲའི་སྨྲེ་སྔགས་ཀྱིས། གསོལ་འདེབས་འོ་དོད་འབོད་པ་འདི་ལགས་ན། ཁྱེད་རྣམས་སྔོན་གྱི་དམ་བཅའ་མ་བསྙེལ་བར། གློག་ལྟར་མྱུར་བའི་ཐུགས་རྗེས་ཕྱག་སྐྱོང་ལ། མགོན་མེད་འགྲོ་འདི་སྲུང་སྐྱོབ་འཇིགས་སྒྲོལ་མཛོད། འཛམ་གླིང་སྐྱེ་འགྲོའི་བདེ་སྐྱིད་འཕྲོག་བྱེད་པའི། སྟོབས་ཆེན་ཀླ་ཀློའི་གཡུལ་འགྱེད་གྲོས་བཤམས་ཚེ། གཙོ་བོ་རྣམས་དང་དེ་ཡི་ཁ་ལོ་བ། མ་རུངས་གདུག་རྩུབ་བསམ་ངན་འཆང་བ་རྣམས། ཞི་བདེ་མཐུན་པའི་ཕྱོགས་སུ་བསྒྱུར་དུ་གསོལ། འགལ་རྐྱེན་དམག་འཁྲུག་རང་སར་ཞི་བ་དང་། བདུད་སྡེ་རྡུལ་ཚོན་བཟློག་ཅིང་གཞོམ་པར་མཛོད། དེ་ཡི་མཐུ་ལས་འཛམ་གླིང་ས་ཆེན་འདིར། བསྟན་འཛིན་ཞབས་བརྟན་བཤད་སྒྲུབ་ཕྱོགས་ཀུན་དར། བསྟན་འགྲོར་འཚེ་བྱེད་མི་དང་མི་མིན་གྱི། ནག་པོའི་རྩ་ལག་སྡེར་བཅས་མིང་ཙམ་སྟོངས། འཇིག་རྟེན་ཀུན་ཏུ་བདེ་ལེགས་རྒྱ་ཆེན་པོས། ཡོངས་ཁྱབ་སྡེ་བཞིའི་དཔལ་གྱིས་མངོན་མཐོ་ཞིང་། རྫོགས་ལྡན་དུས་བཞིན་འཐབ་འཁྲུག་འཚེ་མེད་པར། ཀུན་ཀྱང་བདེ་དགའི་གར་གྱིས་བྲེལ་གྱུར་ཅིག། སྐྱབས་གནས་མཆོག་གསུམ་རྒྱ་མཚོའི་ཐུགས་རྗེ་དང་། ཆོས་དབྱིངས་རྣམ་ཀུན་མཆོག་ལྡན་བདེན་སྟོབས་ཀྱིས། བདག་ཅག་བསམ་པ་ཐག་པ་གསོལ་བཏབ་དོན། ཇི་ལྟར་རེ་སྨོན་ཡིད་བཞིན་འགྲུབ་གྱུར་ཅིག། ཏདྱ་ཐཱ། པཉྩ་ཨིནྡྲི་ཡ་ཨ་བ་བོ་དྷ་ན་ཡ་སྭཱ་ཧཱ། ཞེས་པའང་འཛམ་གླིང་ས་ཆེན་འདིའི་སྟེང་དུ་གནས་པའི་རྒྱལ་བའི་བསྟན་དང་སྐྱེ་འགྲོའི་ཚེ་སྲོག། སྣོད་བཅུད་ཀྱི་དགེ་ཆེན་མ་ལུས་པ་སྐད་ཅིག་ཉིད་ལ་འཇོམས་པའི་ནུས་ཤུགས་ཅན་རྡུལ་ཕྲན་དུག་གི་མཚོན་ཆ་ལག་ལེན་དུ་བསྟར་ནས་མི་རྣམས་ཁ་བཏགས་པ་དེ་ལྟ་བུའི་མཚོན་འཁྲུག་དྲག་པོ་སྔར་མ་བྱུང་བ་ཞིག་དུས་ཡུན་མི་རིང་བར་འབྱུང་ཉེ་བའི་ལ་ཉེ་དང་ལྟས་ངན་ཉིན་རེ་བཞིན་དུ་ཇེ་ཆེར་འགྲོ་བར་བརྟེན། བཟོད་གླགས་དང་བྲལ་བའི་སྐྱོ་ཤས་དང་འཇིགས་དངངས་དྲག་པོས་རྒྱུད་དབང་མེད་དུ་བསྐུལ་བའི་རྐྱེན་གྱིས་བུ་ཆུང་མ་ལ་འབོད་པའམ། འགག་ཐོགས་མེད་ཨུ་རྒྱན་པདྨའི་དཔེ་ལྟར། སྐྱབས་གནས་དཀོན་མཆོག་རྒྱ་མཚོར་ཐུགས་དམ་མནའ་བསྐུལ་གྱི་གསོལ་འདེབས་འདི་ཉིད་དེང་དུས་ཀུན་གྱི་ཁ་ཏོན་བྱ་བ་དང་། དར་རས་ལ་བྲིས་ཏེ་རི་རྩེ་དང་ཟམ་ཐུར་སོགས་སུ་འཕྱར་ན་དགོས་པ་དང་ཕན་ཡོན་རྒྱ་ཆེན་པོ་དང་ལྡན་པ་ཡིན་སྙམ་པས། ངེད་ལ་ཡིད་ཆེས་བྱེད་པ་ཀུན་གྱི་ཐུགས་ལ་ཞུགས་ཅེས་སྤྲང་འཆལ་བུདྡྷ་བཛྲ་རབ་ཚེས་ ཆུ་མོ་ཕག་ལོ་ནག་པ་ཟླ་བའི་ཡར་ཚེས་13་དགེ་བར་བྲིས་པ་འདིས་ཀྱང་བསྟན་ཞབས་ཀླ་ཀློས་འདུད་པ་ཕྱིར་སྲིང་བའི་རྒྱུར་གྱུར་ཅིག། འོ་ད་འོ་དེ་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ཁོང་མཛད་མཁན་ནི་དེ་ནས་ང་དང་དམག་འཁྲུག་བཟློག་པའི་གསོལ་འདེབས་བཞུགས་ཟེར་ནོ་ཡ་ལེ། དེ་ཉེ་ཞ་ཚང་མས་སྟོན་ན་མཛད། བཀའ་དྲིན་ཆེ།